བློ་གྲོས་རྒྱ་མཚོས་ཞུས་པའི་མདོ་དེའི་ནང་ལོགས་ལ། དེ་ནས་ཡང་ང་ཚོ་ཉམས་ལེན་པ་ཚོ་ལ་ཡང་མེད་དུ་མི་རུང་བ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདིའི་ནང་ལོགས་ལ་སྤྱིར་དོན་དམ་པའི་གི་གནས་ཚུལ་ཟབ་མོ་སྟོང་པ་ཉིད་གཏན་ལ་ཕབ་ནས། དེ་ཁ་སང་ཤེས་རབ་ཕ་རོལ་ཏུ་ཕྱིན་པའི་སྐབས་སུ་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད་ཟེར་ནས་གཟུགས་ནས་རྣམ་མཁྱེན་གྱི་བར་དུ་འགྲེས་རྐང་རེ་རེ་བཞིན་དུ་སྦྱར་བྱས་ནས་ཆོས་ཐམས་ཅད་བདག་མེད་པ་ལ་གཏན་ལ་ཕབ་ཡོད་རེད། ད་དེ་ང་ཚོ་སྤྱིར་བཏང་དཔེ་ཆ་བལྟས་ནས་ཅིག་སློབ་སྦྱོང་བྱས་ནས་གཞི་ནས་ཉམས་ལེན་བྱེད་ཡ་ཅིག་མ་གཏོགས། ད་ལྟ་ལས་དང་པོ་པ་ཟེར་ན་ཡང་མི་འདུག་འཇིག་རྟེན་པ་ཟེར་ན་ཡང་མི་འདུག་ང་ཚོ་ཐུན་མོང་གི་ཆོས་བྱེད་པ་ཚོ་གིས་བསམ་བློ་བཏང་མ་རུང་བ་ཅིག་དང་བློ་ཡི་སྤྱོད་ཡུལ་དུ་མ་གྱུར་བ་ཅིག་རྩ་ནས་མ་རེད། ད་དེ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ནང་ལ་ཡང་ཆོས་ཀྱི་ཚུལ། ཆོས་ཀྱི་ཕྱག་རྒྱ། ཆོས་རབ་ཏུ་རྣམ་པར་འབྱེད་པ་དེ་ཚོ་སྤྲད་དེ། ཐམས་ཅད་མཁྱེན་པ་སྒྲུབ་འདོད་ཡོད་མཁན། ཐམས་ཅད་མཁྱེན་པ་མངོན་དུ་བྱེད་འདོད་ཡོད་མཁན་ཅིག་ཡོད་ན། དེ་ནི་ཆོས་ཟབ་མོ་འདི་འདྲ་ཅིག་ལ་ཡང་མ་བརྟེན་པ་ཐབས་མེད་པར་སོང་བ་རེད། དེ་སོང་ཡོང་དུས་ད་ནང་ལོགས་ལ་འདུག་ཟེར་ནས་དབྱེ་བ་ཕྱེ་ཡོང་དུས་ཙམ་པ་ལ་བྱས་ནས་འདི་ག་རེ་གསུངས་འདུག་ཟེར་ན། འདི་ལྟ་བུའི་གི་བློ་གྲོས་རྒྱ་མཚོས་ཞུས་པའི་གི་མདོ་སྡེ་ཟབ་མོ་འདིའི་ནང་ལོགས་འདི། དེ་ནས་མོས་ནས་ཀྱང་འཛིན་པ་དང་། མོས་ནས་ཟེར་ཡོང་དུས་ཡིད་ལ་བྱེད་དགོས་ཀྱི་འདུག་ཉམས་སུ་ལེན་དགོས་ཀྱི་འདུག་ཉམས་སུ་ལེན་ཐུབ་པར་ཤོག་ཉམས་སུ་ལེན་གྱི་ཡིན་བསམ་པའི་གི་འདུ་ཤེས། དེ་ནས་ཅིག་གི་ད་གདེང་འཇོག་ཡིད་ཆེས་དེ་འདྲ་ཅིག་དགོས་ཀྱི་ཡོད་རེད། མོས་པ་ཟེར་ཡ་དེ་དེ་རེད་བ། རྟོགས་པའི་སྐད་ཆ་མ་རེད། ད་ང་ཚོ་སུ་ཡིན་ན་མོས་པ་ཡོད་རེད། སྟོང་ཉིད་ཟེར་ཡ་དེ་སྟོང་པ་ཉིད། ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་སུས་ཀྱང་རྟོགས་པ་ལ་རེ་བ་ཡོད་རེད། མོས་པ་ཡོད་རེད། སྨོན་པ་ཡོད་རེད། ག་རེ་ཟེར་ན། དེ་ལྟ་བུའི་གི་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་རྒྱུད་ལ་མ་སྐྱེས་ན། ཐམས་ཅད་མཁྱེན་པ་འབྲས་བུ་དེ་ཐོབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་འདི་ནང་ལ་ཡང་མོས་ནས་ཀྱང་མོས་པ་ཙམ་གྱིས་ཕན་གྱི་མ་རེད། མོས་ནས་ཀྱང་འཛིན་དགོས་ཀྱི་རེད། འཛིན་ཟེར་དུས་སེམས་ལ་ཡང་ནས་ཡང་དུ་བཅང་དགོས་ཀྱི་རེད་གསུངས་པ་རེད། འཛིན་པ། བཅང་བ། ཨ་ནི་ཀློག་པ། ཤེས་རབ་སྙིང་པོ་མདོ་སྔ་དྲོ་ང་རང་རྟག་པར་གསུང་གི་ཡོད་རེད་བ། དེ་ནས་ད་གཟུགས་མེད། སྒྲ་མེད། དྲི་མེད། རོ་མེད་ཟེར་ཚང་མའི་གི་ཐུགས་ལ་ཡོད་རེད་བ། འོ་དེ་ཡང་ཅིག་ད་མངོན་སུམ་དུ་རྟོགས་པ་ཡོད་ན་ད་རབ་རེད་དེ། དེ་ལྟར་མེད་ན་ཡང་། གཟུགས་རང་བཞིན་གྱིས་མ་གྲུབ་པ། སྒྲ་རང་བཞིན་གྱིས་མ་གྲུབ་པ་རེད་བསམ་པ། གཟུགས་དང་སྒྲ་དང་དྲི་དང་རོ་རེག་བྱ་ལ་སོགས་པ། མདོར་ན་གཟུགས་ནས་རྣམ་མཁྱེན་གྱི་བར་དུ་བསྡུས་པའི་གི་མདོར་ན་འཁོར་འདས་ཀྱི་ཆོས་གང་དང་གང་ཡིན་པ་ཐམས་ཅད་དེ་མིང་བཏགས་ཙམ་དང་བློ་ཡིས་ཕར་བཏགས་ཙམ་ཞིག་རེད་མ་གཏོགས་དོན་ལ་རང་བཞིན་གྱིས་གྲུབ་པ་ཡོད་མ་རེད་བསམ་པའི་གི་དོན་དེ་ཡིད་ལ་བཅང་དགོས་ཀྱི་རེད་གསུངས་པ་རེད་འདུག་བ། དེ་ད་ཚང་མས་ཀྱི་བཅང་དགོས་ཀྱི་ཡོད་རེད། དེ་རབ་བྱུང་གཅིག་པུའི་སྐད་ཆ་མ་རེད། འདི་ནི་འཇིག་རྟེན་པ་ཡིན་ན་རེད། ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་བསམ་པའི་གི་ཡིད་ལ་རེ་བ་དང་མོས་པ་ཡོད་མཁན་ཚོ་གིས་བཅང་དགོས་རེད། ཀློག་པ། འདོན་པ། རྟོག་པ། རྟོག་པ་ཟེར་དུས་ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ཡང་འཇུག་ཡོད་མ་རེད། དེ་ཟེར་དུས་རྣམ་པར་རྟོག་པའི་སྐད་ཆ་རེད་བ། སྟོང་ཉིད་ཡིད་ཆེས་བྱེད་དགོས་ཀྱི་ཡོད་རེད། གཟུགས་ཡོད་མ་རེད། སྒྲ་དྲི་ཡོད་མ་རེད། རི་ཡོད་མ་རེད། ད་ག་ནང་བཞིན་གྱི་ང་རང་ཚོ་ལ་ད་ཅིག་གི་སྐྱིད་སྡུག་ལེགས་ཉེས་རྐྱེན་བཟང་ངན་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ཉི་མ་རེ་རེ་བཞིན་དུ། ད་མཚམས་མཚམས་ནས་རྐྱེན་བཟང་པོ་དེ་ཚོ་འཕྲད་ཡོང་དུས་ཡང་ཅིག་དགའ་བ་སྤྲོ་བ་དེ་ལ་ཞེན་ཆགས་ཀྱི་ཐོག་ནས། ད་རྐྱེན་ངན་པ་རེ་འཕྲད་ཡོང་དུས་སྡུག་པ་ཡིད་དུ་མི་འོང་བ། ད་དེ་ལ་ཡང་ཅིག་གི་ལས་སུ་མ་རུང་བ་ཅིག་རེད་བསམ་ནས་སེམས་ལ་ཡང་ཆགས་སྡང་དགའ་སྡུག་དེ་འདྲའི་གི་ཅིག་གི་རྣམ་རྟོག་གི་རྐྱེན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་ཡོང་དུས་ཙམ་པ་ལ་ང་ཚོ་སྡུག་པོ་སླེབས་ཡོང་དུས་ཡང་ཅིག་མཆོག་གསུམ་ལ་གསོལ་འདེབས་བྱེད་ཡ་དང་ལྷ་དྲག་པོ་སྒྲུབ་ཡ་ལ་སོགས་པ་དེ་ཚོ་བྱེད་ཀྱི་ཡོད་རེད་བ། འོ་དེ་ཚོ་མ་དགོས་པ་བྱས་ནས་ད་ལྟ་འདི་ནང་ལ་ཡང་ཅིག་སྟོང་པ་ཉིད་ཀྱི་དོན་ཟབ་མོ་དེ་ཡིད་ལ་བྱས་ནས་བཅོམ་ལྡན་འདས་ཀྱིས་གསུངས་འདུག་ད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ་ཟེར་ནས། མདོར་ན་གཟུགས་ནས་རྣམ་མཁྱེན་གྱི་བར་དུ་བསྡུས་པའི་ཆོས་ཐམས་ཅད་དེ་རང་བཞིན་གྱིས་གྲུབ་པ་མི་འདུག་དེ་ལ་བརྟེན་ནས་ད་ལྟ་སོ་སོ་ལ་ཡང་རྐྱེན་བཟང་པོ་དང་ངན་པ་ག་རེ་བྱུང་བ་ཡིན་ན་ཡང་དེ་ཐམས་ཅད་དེ་ཡང་བག་ཆགས་ངན་པ་ལ་གོམས་པའི་སྟོབས་ཀྱིས་བདེན་པར་ཞེན་པའི་གི་བློ་ཡི་བག་ཆགས་དེ་མཐུག་དྲགས། གཏིང་རིང་དྲགས། གོམས་པ་ཡུན་རིང་དྲགས་ནས་ང་ཚོ་གིས་དེ་ལ་ཡང་ལྡོག་གོམས་བྱེད་མ་ཐུབ། དེ་ལ་ཡང་སྟངས་འཛིན་བྱེད་མ་ཐུབ། འོ་དེ་འདྲ་གི་དཀའ་ངལ་བྱུང་བ་རེད་བསམ་ནས་སྟོང་པ་ཉིད་ཀྱི་བློ་ལ། སྟོང་ཉིད་ཀྱི་དོན་དེ་བློ་ངོ་ལ་ཡང་ཅུང་ཟད་འཆར་བཅུག་དེ་འདྲ་ཞིག་བྱེད་ཀྱི་ཡིན་ན། བཅོམ་ལྡན་འདས་ཀྱིས་འདི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། བར་ཆད་ཀྱི་གཡུལ་ལས་རྒྱལ་བའི་གི་ཐབས་ཟབ་ཤོས་དེ་ཡིན་གསུངས་འདུག་བ། བར་ཆད་མང་པོ་ཡོད་རེད། ད་བར་ཆད་མང་པོ་སླེབས་ཡོང་དུས་ང་ཚོ་ཅི་དྲག་གང་དྲག་ཟེར་ཏེ་ལྷ་འབོད་བྱེད། ཀླུ་འབོད་བྱེད། འདྲེ་འབོད་བྱེད། ད་ཐབས་ཤེས་མང་པོ་བྱེད་ཀྱི་ཡོད་རེད། དེ་ཚོ་གྲས་དེ་ལས་སུ་མ་རུང་བའི་ཐབས་ཆགས་ཀྱི་ཡོད་རེད། ད་ལས་སུ་རུང་བའི་གི་ཐབས་ཟབ་ཤོས་དེ་ག་རེ་ཟེར་ན། འདི་ལྟ་བུ་གི་ཆོས་ཟབ་མོ་དོན་ཟབ་མོ་ཡིད་ལ་བྱེད་པ་ཡིན་ན། ཁ་སང་ཞུས་པ་ལྟ་བུ་རེད། ཐམས་ཅད་མཁྱེན་པ་ཡིད་ལ་བྱེད་ཟེར་ཡ་དེ་དེ་རེད། འདིའི་མདོ་ནང་ལ་འདུག་བ། ཐམས་ཅད་མཁྱེན་པ་ཟེར་ཡ་དེ་འབྲས་བུ་ཐམས་ཅད་མཁྱེན་པ་གཅིག་དང་ལམ་གྱི་ཐམས་ཅད་མཁྱེན་པ་གཅིག་གཉིས་བཞག་ཡོད་རེད། ང་ཚོ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ནང་ལ་ཡང་གསལ་པོ་འདུག་བ། ཐམས་ཅད་མཁྱེན་པ་ཡིད་ལ་བྱེད་པའི་ཐོག་ནས་སྦྱིན་པ་ལ་བསླབ་པ། ཐམས་ཅད་མཁྱེན་པ་ཡིད་ལ་བྱེད་པའི་སྐབས་སུ་ལ་བཟོད་པ་སྒོམ་དགོས་བ། ཐམས་ཅད་མཁྱེན་པ་ཡིད་ལ་བྱེད་ཟེར་བའི་སྐབས་སུ་ལ། བཟོད་པ་སྒོམ་སའི་གི་ཡུལ། བཟོད་པ་སྒོམ་པའི་གི་བྱེད་ལས། ད་ནི་བཟོད་པ་དེ་གསུམ་ཀ་ཡང་རང་བཞིན་གྱིས་མ་གྲུབ་པ་རེད་བསམ་པའི་གི་སྟོང་ཉིད་ཀྱི་བློ་ཡི་ཡིད་བྱེད་ཀྱི་ཐོག་ནས་ཉམས་ལེན་བྱས་ན་དེ་ཐམས་ཅད་མཁྱེན་པའི་ཡོན་ཏན་རེད། ཐམས་ཅད་མཁྱེན་པའི་བློ་རེད། ད་ག་ནང་བཞིན་གྱི་རྐྱེན་བཟང་ངན་རང་ལ་གང་བྱུང་བ་ཡིན་ན་ཡང་རང་ཉིད་དེའི་རྐྱེན་དབང་དུ་མ་སོང་ནས་རྐྱེན་གང་དང་གང་བྱུང་བ་དེ་ཉམས་ལེན་ལ་ཚུར་ཁྱེར་ཤེས་ན་དེ་ཐམས་ཅད་མཁྱེན་པའི་གི་ཉམས་ལེན་རེད། ཐམས་ཅད་མཁྱེན་པའི་གི་ལམ་རེད། ཐམས་ཅད་མཁྱེན་པའི་གི་ཡིད་རེད། ཐམས་ཅད་མཁྱེན་པའི་གི་བློ་རེད། ཐམས་ཅད་མཁྱེན་པའི་རྟོགས་པ་རེད་གསུངས་འདུག་བ། དེ་འདྲ་ཡིན་དུས་རྟོགས་པ་བློ་དེ་ཡང་ལས་སུ་མ་རུང་བ་མ་ཡིན་པ་ལས་སུ་རུང་བ། དངོས་པོའི་གནས་ཚུལ་དང་མཐུན་པ། དོན་དམ་པ་དང་མཐུན་པ། ཡིན་ལུགས་དང་མཐུན་པ། ཕྱིན་ཅི་མ་ལོག་པའི་གི་བློ་ཅིག་སླེབས་ཡོང་ན་དེ་ཐམས་ཅད་མཁྱེན་པའི་བློ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐམས་ཅད་མཁྱེན་པའི་གི་ལམ་དེ་ལ་བསླབ། ཐམས་ཅད་མཁྱེན་པའི་གི་བློ་དེ་ལ་གོམས་ཤིང་འདྲིས་ཡོང་དུས་དེའི་ག་བར་འདྲེན་གྱི་ཡོད་རེད་ཟེར་ན་འབྲས་བུ་ཐམས་ཅད་མཁྱེན་པ་ལ་འདྲེན་གྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ལྟ་འདིའི་ནང་ལོགས་ལ་ཡ། བློ་གྲོས་རྒྱ་མཚོས་ཞུས་པའི་མདོ་གི་བཅུད་དེ་ག་རེ་གསུངས་འདུག་ཟེར་ན། དུས་རྟག་ཏུ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཟེར། ད་བྱང་ཆུབ་སེམས་དཔའ་སོ་སོའི་སྐྱེ་བོའི་བྱང་ཆུབ་སེམས་དཔའ་རེད་བ། གཙོ་བོ་དེ་བྱང་ཆུབ་སེམས་དཔའ་རྣམས་འདིའི་སྐབས་སུ་གཙོ་བོ་དེ་སོ་སྐྱེའི་བྱང་སེམས་ལ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་སོ་སོའི་སྐྱེ་བོའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་རེ་དགོས་ཀྱི་རེད་ཟེར་ན། བློ་ལས་ད་ནི་སྟོང་ཉིད་རྟོགས་པའི་གི་བློ་དང་མ་བྲལ་བ་བྱེད་དགོས་ཀྱི་རེད། སྟོང་ཉིད་ཀྱི་བློ་དང་མ་བྲལ་བ་བྱེད་དགོས་ཀྱི་རེད། རང་བཞིན་མེད་པའི་གི་བློ་དང་མ་བྲལ་བ་བྱེད་དགོས་རེད། ཆོས་ཐམས་ཅད་གཅིག་ཉིད་འདུས་པ་ཙམ་རེད་བསམ་པའི་གི་བློ། རང་བཞིན་གྱིས་གྲུབ་པ་ཡོད་མ་རེད་བློ་བྱེད་དགོས་གསུངས་འདུག་བ། དེ་རེད་འདུག་ད་ལྟ་སྤྱོད་འཇུག་གི་ནང་ལ་ཡང་འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་དེ་ཉིད་དུ་ནི་ཁྱད་པར་མེད། ཞི་བ་ལྷ་གིས་སྡོམ་རྒྱག་ཡོད་དོ། འགྲོ་བ་འདི་དག་ཐམས་ཅད་ནི་ཟེར། འགྲོ་བ་ཟེར་བའི་སྐབས་སུ་འགྲོ་བ་རིགས་དྲུག་གི་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ག་ལ་ག་རེ་ཟེར་ན། ཡུལ་དང་ཡུལ་ཅན་གྱི་ཆོས་ཐམས་ཅད་གསུང་གི་ཡོད་རེད། འགྲོ་བ་ཟེར་ཡ་དེ་བྱེད་པ་བྱ་བ་ལ་ཟེར་གྱི་ཡོད་རེད་བ། འགྲོ་བའམ་བྱ་བའམ་བྱེད་ལས་གཡོ་བ། ད་དེ་གཡོ་བ་དེ་ཡུལ་གྱི་གཡོ་བ་ཡོང་གི་ཡོད་རེད། ཡུལ་ཅན་གྱི་བློ་ཡི་གཡོ་བ་ཡོང་གི་ཡོད་རེད། ང་ཚོའི་གཡོ་བ་དེ་ཡུལ་དང་ཡུལ་ཅན་གྱི་གཡོ་བ་གཉིས་ཀྱི་ཡོང་གི་ཡོད་རེད། དེ་འདྲ་གི་འགྲོ་བ་འདི་དག་ཐམས་ཅད་ནི་རྟག་ཏུ་ཟེར་བའི་སྐབས་སུ་རྟོགས་ན་ཡང་འདྲ། མ་རྟོགས་ན་ཡང་འདྲ། གང་དང་དུས་དང་གནས་སྐབས་གང་གི་སྐབས་སུ་ཡིན་ན་ཡང་རྨི་ལམ་ལྟ་བུ་རེད་གསུང་བ་རེད། འགྲོ་བ་འདི་དག་ཐམས་ཅད་ནི་རྟག་ཏུ། རྨི་ལམ་ལྟ་བུ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དང་པོ་སྐྱེས་ཡོད་མ་རེད་ཟེར། མ་སྐྱེས། མ་སྐྱེས་པའི་ཕྱིར་ན་མ་གནས། མ་གནས་པའི་ཕྱིར་ན་མ་འགགས། འགྲོ་བ་འདི་དག་ཐམས་ཅད་ནི་རྟག་ཏུ་མ་སྐྱེས་མ་འགགས་ཉིད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྨི་ལམ། ཁ་སང་མགོ་ལ་ཡ་སྐར་མ་རབ་རིབ་མར་མེ་སྒྱུ་མ་ཟིལ་པ་ཆུ་བུར་དཔེ་བཞག་ཡོད་རེད་བ། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཞེས་པའི་གི་རྣམ་པར་དཔྱད་ཟེར་ཚིག་དེ་ག་རེ་གོ་དགོས་ཟེར་ན། ཡུལ་ཅན་གྱི་བློ་སྟོབས་ཆེ་བ་ཅིག་ལ་གོ་གི་འདུག་ག་བློ་སྟོབས་ཆེ་བ་ཟེར་ཡ་དེ་ག་རེ་ཟེར་ན་ཆོས་ཉིད་བདེན་པའི་གི་བློ། ཆོས་ཉིད་བདེན་པའི་བློའམ་ཡང་ན་དངོས་པོའི་གནས་ཚུལ་གྱི་བློ་ཅིག་ལ་གོ་གི་ཡོད་རེད། དངོས་པོའི་གནས་ཚུལ་གྱི་བློ་ཟེར་ཡ་དེ་ཆོས་ཐམས་ཅད་ཀྱི་ཡིན་ལུགས་དེ། སྤྲོས་པ་ཐམས་ཅད་དང་བྲལ་བ་རེད། སྤྲོས་པ་ཐམས་ཅད་དང་བྲལ་བ་ལ་བློ་དེ་འཇུག་ཐུབ་ན་དེ་བློ་དོན་མཐུན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚིག་དེ་ལ་འགྲོ་བ་འདི་དག་ཐམས་ཅད་ནི་རྟག་ཏུ་མ་སྐྱེས། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པར་དཔྱད་ན་ཟེར་དུས་ད་ང་ཚོས་དཔྱད་དགོས་ཀྱི་ཡོད་རེད། ལས་དང་པོ་པ་རྣམས་ཀྱིས་དཔྱད་མཁན་དེ་སོ་སོའི་སྐྱེ་བོའི་བྱང་ཆུབ་སེམས་དཔའ་ཡིན་ན་ཡང་རེད། ང་ཚོ་ཉམས་ལེན་པ་ཡིན་ན་རེད། ཚང་མས་ཀྱིས་ད་དཔྱད་དགོས་ཀྱི་ཡོད་རེད། སྐྱེ་བ་མེད་པ་ཟེར་ག་འདྲ་ཞིག་རེད་ཤག་གནས་པ་མེད་པ་རྒྱུ་མཚན་ག་རེ་རེད་འདུག་འགག་པ་མེད་པ་ཟེར་ག་རེ་རེད་འདུག་གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ་ཟེར། དེ་ནས་མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད། མ་རིག་པ་མེད། མ་རིག་པ་ཟད་པ། རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ་ཟེར། ད་མེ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 ད་ཟེར་ཡ་རྒྱུ་མཚན་དེ་ག་འདྲ་ཅིག་ལ་ཐུག་ནས་མེད་པ་ཟེར་ཡ་རེད་འདུག་བསམ་ནས། རྒྱུ་མཚན་སྒོ་མང་པོ་ཅིག་དང་རིགས་པ་སྒོ་མང་པོ་ཅིག་གི་ཐོག་ནས་དཔྱད་པ་བྱས་ནས་ཡིན་ལུགས་ལ་ངེས་ཤེས་མ་རྙེད་ཀྱི་བར་དུ། གདེང་འཇོག་མ་ཐོབ་ཀྱི་བར་དུ། སྒྲོ་འདོགས་ནང་ནས་མ་ཆོད་ཀྱི་བར་དུ། ལན་གཅིག་དང་གཉིས་ཙམ་ཅིག་ཕན་གྱི་མི་འདུག་བ། དེ་འདྲ་ཡིན་དུས་ཉི་མ་རེ་རེ་བཞིན་དུ་ང་ཚོ་མི་ཚེ་ནང་ལ་དཀའ་ངལ་མང་པོ་ཅིག་དང་ཅིག་གི་སྐྱིད་སྡུག་མང་པོ་ཅིག་གི་ཁུག་སོ་མང་པོ་ཅིག་འགྲིམ་དགོས་ཀྱི་ཡོད་རེད། དེ་འདྲ་འགྲིམ་པའི་སྐབས་སུ་ལ་དེ་འདྲའི་གི་ཅིག་རྐྱེན་དེ་ཚོ་འཕྲད་དེ། ཅིག་གི་བདེ་སྡུག་གི་རྐྱེན་ཡིན་ན་རེད། སྐྱིད་སྡུག་གི་རྐྱེན་ཡིན་ན་རེད། དགའ་སྡུག་གི་རྐྱེན་ཡིན་ན་རེད། རྐྱེན་བཟང་ངན་གང་བྱུང་བ་ཡིན་ན་ཡང་དེ་ཕར་རེ་ཆོས་སུ་བཞག་མ་བཞག་པ། ཡལ་བར་མ་དོར་ནས་དེ་ལམ་དུ་ཁྱེར་དགོས་ཀྱི་འདུག་བ། ལམ་དུ་ཁྱེར་སྟངས་དེ་དེ་དག་ཐམས་ཅད་དེ་ཡུལ་ལ་བཞག་དེའི་རྐྱེན་ལ་བཞག་ནས་དེའི་ཐོག་ལ་བློ་ཡིས་དཔྱད། དེ་ཡིན་དུས་ད་དེ་གི་དང་པོ་སྐྱེ་བ་ག་རེ་རེད་འདུག་གནས་པ་ག་རེ་རེད་འདུག་འགག་པ་ག་རེ་རེད་འདུག་རྩ་བ་ག་རེ་རེད་འདུག་རང་བཞིན་ག་རེ་རེད་འདུག་མཚན་ཉིད་ག་རེ་རེད་འདུག་རྣམ་པ་ག་རེ་རེད་འདུག་ངོ་བོ་ག་རེ་རེད་འདུག་བྱེད་ལས་ག་རེ་རེད་འདུག་དེ་འདྲའི་ཐོག་ནས་དཔྱད་པ་མང་པོ་ཞིག་བྱས་ཡོང་དུས་རིམ་པས་རིམ་པས་ཀྱིས་ད་ནི་བློ་ཡི་ནུས་པ་དེ་ སྟོབས་ཆེ་རུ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 ་འགྲོ། ཡོན་ཏན་གྱི་ཆ་དེ་ཨ་ནི་ཅིག་ཟབ་ཏུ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 ་འགྲོ་ཡོང་དུས་ཨ་ནི་དངོས་པོའི་གནས་ཚུལ་ནང་ལ་ཡང་བློ་ཉེ་བར་གཞོལ་ཐུབ་ཀྱི་ཡོད་རེད། དེ་ནས་ནམ་ཞིག་བསམ་བློ་བཏང་ནས་བསམ་བློ་བཏང་བྱས་ནས་འདི་རེད་འདུག་ག་འདི་རེད་མི་འདུག་ག་བསམ་པའི་བསམ་བློ་བཏང་མ་དགོས་པ་ཁོ་ཅེར་ཙམ་ཉིད་ནས་ཤར་ཙམ་ཉིད་ནས་རིག་ཙམ་ཉིད་ནས་ཨ་ནི་དེའི་ནང་ལོགས་ལ་ཡ། དཔེར་ན་ཆུ་ལ་རི་མོ་བྲིས་པ་ལྟ་བུ། ཆུ་ལ་རི་མོ་བྲིས་ཆོག་གི་རེད། ཡིན་ན་ཡང་རི་མོ་འབྲི་རིམ་བཞིན་དུ་རི་མོ་ཡལ་འགྲོ་གི་འདུག་བ། དེ་ལྟར་དུ་རྡོ་ཚ་པོའི་སྟེང་དུ་ལ་ཡ་ཁ་བ་བབས་ཡོང་དུས་རྡོ་ཚན་གྱི་སྟེང་དུ་ཁ་བ་བབས་ཀྱི་རེད་དེ། ཁ་བ་བབས་རིམ་བཞིན་དུ་ཁ་བ་དེ་མི་སྡོད་པར་ཞུ་འགྲོ་གི་འདུག་བ། དེ་ལྟ་བུ་གི་རྣམ་པར་རྟོག་པའི་གི་ཚོགས་ག་རེ་སྐྱེས་པ་ཡིན་ན་ཡང་ཆོས་ཉིད་ཀྱི་ངང་དུ་རྟག་ཏུ་བློ་དེ་གཞོལ་བའམ་དེ་ཡི་ནང་དུ་བསྡད་བསྡད་པ་ཡིན་དུས་དེ་འདྲའི་གི་གོམས་པ་དེའི་སྟོབས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡོང་དུས་ཆོས་ཉིད་ནུས་པའི་སྟོབས་ཀྱིས་དེ་ནི་ཅིག་གི་རྟོག་ཚོགས་ཐམས་ཅད། རྐྱེན་སྣང་ཐམས་ཅད་རང་བཞིན་ཉིད་ཀྱིས་ཨ་ནི་ཆོས་ཉིད་ཀྱི་ངང་དུ་གྲོལ་ཐུབ་ཀྱི་རེད། གཉེན་པོ་ཟུར་ནས་བསྟེན་མ་དགོས་པ། གཉེན་པོ་ལོགས་ནས་བསྟེན་མ་དགོས་པ། རིག་ཙམ་དང་གསལ་ཙམ་དང་ཧ་གོ་ཙམ་དང་རྟོགས་ཙམ་ཅིག་གི་ངང་ནས་དེ་ནས་དེའི་ནང་ལ་འགྲོ་ཡག་གི་གོ་སྐབས་ཡོད་རེད། ད་དེ་རེད་འདུག་བ། དེ་རིང་ཡིན་དུས་ད་ལྟ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ནང་ལ་ཡང་ཆོས་ཀྱི་ཚུལ་འདི་ལྟ་བུ་དེ་རྟག་ཏུ་ཡིད་ལ་བཞག་ན་དེ་ལ་ཡང་ཐམས་ཅད་མཁྱེན་པའི་བློ་ད་དེ་རེད་འདུག་བ། ཐམས་ཅད་མཁྱེན་པའི་བློ་ཟེར་བའི་སྐབས་སུ་ལ་ལམ་ལ་གོ་གི་འདུག་བ། ལམ་གྱི་སྐབས་སུ་ལ་བློ་དེ་དཔེར་ན་ཆོས་ཉིད་ཀྱི་བློ་མཐུ་བོ་ཆེ་འདི་ནང་ལ་རྟག་ཏུ་བསྡད་ནས་དཔེར་ན་གཟུགས་མེད་སྒྲ་མེད་དྲི་མེད་རྐྱེན་གང་རེ་བྱུང་བ་ཡིན་ན་རྐྱེན་དེ་ཚོ་ཡང་སྣང་ཙམ་རིག་ཙམ་གཅིག་གཉིས་འདི་ཙམ་རེད་མ་གཏོགས་དོན་ལ་ཡོད་མ་རེད་བསམ་པའི་གི་བློ་དེ་རྟོག་པ་རེད། ཁོ་འདི་ནང་ལ་གསུངས་འདུག་བ། འདོན་པ་དང་རྟོག་པ་དང་དེ་བཞིན་དུ་ནན་ཏན་བགྱིས་ན། གསུངས་འདུག་བ། རྟོག་པ་ཟེར་བའི་སྐབས་སུ་ལ་རྣམ་པར་རྟོག་པའི་རྟོག་པ་དེ་བཤད་ཀྱི་ཡོད་རེད། དེ་ཡིན་དུས་སྟོང་པ་ཉིད་རེད་བསམ་པའི་གི་རྟོག་པའི་འདུ་ཤེས་ཅིག་དགོས་ཀྱི་འདུག་བ། དེ་མཚན་མར་འཛིན་པའི་འདུ་ཤེས་ཡིན་ན་འགྲིག་གི་ཡོད་རེད། རྟོག་པའི་འདུ་ཤེས་ཡིན་ན་རེད། དེ་གོམས་ཡོང་དུས་གང་འཚམ་ཅིག་ལ་དེ་ནི་རྟོག་པ་མེད་པའི་གི་ངང་དུ་འགྲོ་དགོས་ཀྱི་ཡོད་རེད། རྐྱེན་དེ་དང་པོ་རྟོག་པས་དྲང་དགོས་ཀྱི་ཡོད་རེད། དེ་ལ་གོམས་ཡོང་དུས་རྟོག་མེད་ཀྱི་ངང་ལ་འགྲོ་ཡ་དེ་ཆོས་ཉིད་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་གི་བློ་དེ་རྟག་པར་བཞག་ན། ཨ་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བྱིན་རླབས་དེ་ཡང་དེ་གིས་འཇུག་གི་ཡོད། ཐམས་ཅད་མཁྱེན་པ་དང་ཐག་ཉེ་བ་རེད་གསུངས་འདུག་ཐམས་ཅད་མཁྱེན་པ་ཐག་རིང་པོ་མ་རེད། དེ་མ་གཏོགས་བྱམས་པ་རང་མཚན་པ་སྒོམ་པ། སྙིང་རྗེ་རང་མཚན་པ་སྒོམ་པ་ལ་སོགས་པ། མི་རྟག་པ་རང་མཚན་པ་སྒོམ་པ་དེ་ཚོ་སྤྲད་དེ་ཐམས་ཅད་མཁྱེན་པ་ཐོབ་པའི་གི་རྒྱུ་ཆ་ཆགས་ཀྱི་རེད་དེ། ཡིན་ན་དངོས་རྒྱུ་ཆགས་ཀྱི་ཡོད་མ་རེད། ད་དངོས་རྒྱུ་དེ་དེ་དག་ནི་རབ་ཏུ་མི་གནས་པའི་གི་བློ་གི་ནང་ལ་ཕར་འགྲོ་ཐུབ་ན་ཐམས་ཅད་མཁྱེན་པའི་དངོས་རྒྱུ་རེད། དེ་འདྲ་རྒྱུད་ལྡན་གྱི་གང་ཟག་དེ་གི་བློ་དེ་ཐམས་ཅད་མཁྱེན་པའི་གི་བློ་ཟེར་གྱི་ཡོད་རེད། དེ་འདྲ་དེ་རྟག་ཏུ་བསླབ་དགོས་ཀྱི་རེད། ནན་ཏན་བྱེད་དགོས་རེད། བརྩོན་དགོས་རེད། དེ་བརྩོན་ན་ཐམས་ཅད་མཁྱེན་པ་ཐག་མི་རིང་བ་ཡིན། ཉེ་བ་ཡིན་གསུང་གི་འདུག་བ། དེ་འདྲ་ཡིན་དུས་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ནང་ལོགས་ལ་ཡང་གསུངས་པ་ལྟར་དུ་ད་ལྟ་སྤྱོད་འཇུག་གི་ནང་ལ་ཡང་། འགྲོ་བ་འདི་དག་ཐམས་ཅད་ནི། དེ་ཚིག་དེ་ཐུགས་ལ་ཡོད་ན་ཡག་པོ་ཡོད་རེད། ད་སྤྱིར་བཏང་འཇིག་རྟེན་པ་ཐམས་ཅད་རེད་བ། སློབ་སྦྱོང་བྱེད་འདོད་ཡོད་མཁན་ཚོ་གིས། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། ཉིད་ཞེས་པའི་ཚིག་དེ་གིས་རེད། དེ་རེད་ད། རྒྱུ་མཚན་ལ་བསམ་བློ་བཏང་ན་འདྲ་མ་བཏང་ན་འདྲ། གསུང་སྒྲ་དགོངས་འགྲེལ་དང་བཅས་པ་ཐམས་ཅད་ལ་ཡང་བློས་བཀལ་ན་འདྲ་མ་བཀལ་ན་འདྲ། ལུང་དྲངས་ན་འདྲ་མ་དྲངས་ན་འདྲ། དོན་དག་དེ་གནས་ཚུལ་དེ་ད་ག་རང་རེད་ཟེར་ཐག་ཆོད་པའི་སྐད་ཆ་རེད་བ། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་ཞེས་པའི་ཚིག་དེ་རྐྱེན་ལ་རག་མ་ལས་པ། རིགས་པས་དཔྱད་པ་བྱས་ཀྱང་རུང་མ་བྱས་ཀྱང་རུང་། རེད་འདུག་བ། ཁོ་ངོ་བོ་ཉིད་ཀྱིས་སམ་རང་བཞིན་ཉིད་ཀྱིས་རྟག་ཏུ་མ་སྐྱེས་པ་རེད། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མ་འགགས་ཉིད། འགྲོ་བ་རྨི་ལམ་ལྟ་བུ་སྟེ་ཟེར། ང་ཚོས་ད་ཤེས་ཐུབ་ཡ་དེ་རྨི་ལམ་ལྟ་བུ་རེད་ཟེར་བཤད་དེ། རྨི་ལམ་དེ་བདེན་པ་མིན་པ་ཚང་མས་ཤེས་ཀྱི་ཡོད་རེད་བ། རྨི་ལམ་རྨིས་པའི་སྐབས་སུ་རྨི་ལམ་དེ་བདེན་པ་ལྟར་དུ་མཐོང་ན་ཡང་། གཉིད་སད་པའི་སྐབས་སུ་རྨི་ལམ་བཟང་ངན་གང་བཏང་ཡོད་ན་ཡང་བློ་ཡི་ཡུལ་དུ་གྱུར་པ་ཙམ་རེད་མ་གཏོགས་དངོས་སུ་ཡོད་མ་རེད་བ། དེ་ལྟ་བུ་གཉིས་སྣང་གི་ཅིག་ད་ལྟའི་གི་འཁྲུལ་འབྱམས་ཀྱི་རྟོག་ཚོགས་ཐམས་ཅད་དང་རྐྱེན་འདི་ཚོ་རེད་དེ་ཡང་དེ་ནི་བློ་མཐུ་བོ་ཆེའམ་བློ་ཅིག་གི་ཟབ་མོ་སྟོང་པ་ཉིད་ཀྱི་དོན་དེའམ་དེ་གནས་ཚུལ་དང་གནས་ཚུལ་གྱི་བློ་མཐུ་བོ་ཆེ་དེ་སད་ཡོང་དུས་དེའི་ངོར། དེ་ཐམས་ཅད་དེ་རང་བཞིན་གྱིས་མཐོང་གི་མ་རེད། ད་དེ་ཡུལ་མེད་པ་རེད། དེ་འདྲ་ཡིན་དུས་འགྲོ་བ་རྨི་ལམ་ལྟ་བུ་དེ་རྣམ་པར་དཔྱད་ན་ཟེར་བའི་སྐབས་སུ་ད་དཔྱད་མཁན་དེ་ང་རང་ཚོ་རེད། ལས་དང་པོ་པའམ་ད་ལྟ་ལམ་ལ་སློང་མཁན་ཚོ་གིས་དཔྱད་དགོས་ཀྱི་ཡོད་རེད། རྣམ་པར་དཔྱད་ན་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་པའང་། དེ་ཉིད་དུ་ནི་ཁྱད་པར་མེད་ཟེར། ད་གནས་ལུགས་ཐོག་ལ་སླེབས་ཡོང་དུས། འཁོར་བ་འཁོར་བའི་དེ་བཞིན་ཉིད་དེ་མྱ་ངན་ལས་འདས་པ་རེད། ཀུན་རྟོག་ག་རེ་ཡིན་པ་དེ་ཡེ་ཤེས་རེད་མ་གཏོགས་ཀུན་རྟོག་སྤངས་པའི་ཕ་རོལ་ལ་ཡེ་ཤེས་ཡོད་མ་རེད། འཁོར་བ་སྤངས་པའི་ཕ་རོལ་ལ་མྱང་འདས་ཡོད་མ་རེད། བློ་ཡི་འཛིན་སྟངས་རེད་བ། དེ་འདྲ་ཡིན་དུས་བློ་ཡི་འཛིན་སྟངས་ཟེར་བཤད་ཡོང་དུས་ཕྱིན་ཅི་ལོག་པའི་གི་བློ་ཡོད་ཀྱི་རིང་དེ་ལ་གཉིས་འཛིན་གྱི་བློ་ཡོད་ཀྱི་རིང་ལ་འཁོར་བ་དང་མྱང་འདས་སླེབས་ཀྱི་ཡོད་རེད། གཉིས་འཛིན་གྱི་བློ་དེ་ཞིག་ནས་གནས་ལུགས་ཀྱི་སྟེང་ལ་སླེབས་ཡོང་དུས་འཁོར་བ་དང་མྱང་འདས་གཉིས་ཀ་ཡོད་མ་རེད། ག་རེ་ཟེར་ན་དེ་གཉིས་དེ་འཛིན་པ་ཆགས་ཡོད་རེད། བློ་ཡི་གཏད་སོ་ཆགས་ཡོད་རེད། བློ་ཡི་གཏད་སོ་ཞིག་དགོས་ཀྱི་ཡོད་རེད། བློ་ཡི་གཏད་སོ་མ་ཞིག་ན་ལས་བསགས་ཀྱི་རེད། ཉོན་མོངས་པ་ཡོད་རེད། དེའི་དབང་གིས་ལས་བསགས་ཀྱི་རེད། དེའི་དབང་གིས་འཁོར་བ་ལ་སྐྱེ་བ་ཡོང་གི་ཡོད་རེད། ད་བློ་ཡི་གཏད་སོ། གཏད་སོའམ་དམིགས་གཏད་ཐམས་ཅད་ཞིག་དགོས་ཀྱི་ཡོད་རེད། དམིགས་པའི་གཏད་སོ་ཐམས་ཅད་ཞིག་ཡོང་དུས། དམིགས་པའི་གཏད་སོ་ཞིག་པ་དེ་འདྲ་ཅིག་གི་ངོ་ལ་ཉོན་མོངས་ཡོད་མ་རེད། ཉོན་མོངས་མེད་ན་དེའི་ལས་བསགས་ཀྱི་མ་རེད། མེད་པས་འཁོར་བ་ལ་སྐྱེ་བ་ཡོང་གི་མི་འདུག་བ། ད་དམིགས་པའི་གཏད་སོ་མཐའ་དག་ཞིག་པར་བྱེད་པ་ལ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་གི་ནང་ལོགས་ལ་དེ་ལྟ་བུ་གི་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ། ཡིད་ལ་བཅང་བ། ཡིད་ལ་གོམས་པར་བྱེད་པ། དཔེ་ཆ་ཡིན་ན་ཡང་ཀློག་ཡ། མདོ་སྡེ་ཟབ་མོ་འདི་ཚོ་དྲན་ཡ། ཡང་ནས་ཡང་དུ་འདོན་ཡ། དེ་ལ་ཡང་ཡང་ནས་ཡང་དུ་ཀུན་ཏུ་རྟོག་དགོས་ཡ། དེ་འདྲ་གི་ནན་ཏན་བྱེད་པ་ཡིན་ན། ཨ་ནི་ཐམས་ཅད་མཁྱེན་པ་ཐག་ཉེ་བ་རེད་འདུག་བ། ཕྱི་ནང་གི་བར་ཆད་ཡོད་ན་ཡང་དེ་གིས་ཟློག་གི་རེད་གསུངས་འདུག་བར་ཆད་མང་པོ་ཡོད་རེད་ང་ཚོ་ལ། ད་བར་ཆད་མང་པོ་ཡོད་རེད་ཟེར་དུས་ཙམ་པ་ལ་ཡང་ཁ་བཏགས་ཅིག་འཁྱེར། པེ་ཤག་ཅིག་འཁྱེར་ཅིག་ང་ཚོ་བླ་མའི་སྐུ་མདུན་འགྲོ་དགོས་ཀྱི་འདུག་བ། འགྲོ་སོང་ཆེན་པོ་རེད། དཔེ་མང་པོ་འགྲོ། ད་འདི་བླ་མ་འདིའི་སྐུ་མདུན་ལ་ཅིག་ད་སྐྱབས་འཇུག་ཅིག་གནང་རོགས་གནང་ཟེར་བ་བྱས། བླ་མས་ཡ་ཡ་ཟེར་བ་བྱས། དེ་གི་ཁུངས་མ་ཆོད་ཡོང་དུས་ཡང་བླ་མ་གཞན་པ་ཅིག་གི་རྩར་འགྲོ། དེ་འདྲ་བྱས། ད་རེ་བ་མང་པོ་རེད་བ། ང་ཚོ་རེ་བ་ཅིག་གི་ནང་ལ་བསྡད་བསྡད་ཀྱི་ཡོད་རེད། ད་དེ་དགོས་ཀྱི་མ་རེད་གསུངས་པ་རེད། འདི་འདྲ་བོའི་གི་ཟབ་མོ་སྟོང་པ་ཉིད་ཀྱི་དོན་བློ་ལ་ཉེ་བར་བཞག་ནས། དེ་ལ་ཡང་ནས་ཡང་དུ་བློ་དེ་དེའི་ནང་ལ་ཕར་གོམས་པར་བྱེད་ཐུབ་ཀྱི། འདྲིས་པར་བྱེད་ཐུབ་ན། ཁོ་དངོས་པོའི་གནས་ཚུལ་དེ་བདེན་པ་ཡིན་པ་ཡིན་དུས། དེའི་ནང་ལ་འགྲོ་ཡ་ལ་དཀའ་ལས་ཡོད་མ་རེད། དངོས་པོའི་གནས་ཚུལ་དང་མ་མཐུན་པའི་ཅིག་གི་བློ་ཞིག་གི་ནང་ལ་ག་ཚོད་བསྡད་བསྡད་པ་ཡིན་ན་ཡང་། ཁོ་བག་ཆགས་གསར་དུ་ངན་པ་བསགས་ཡ་གི་ཁོ་གཉིས་འཛིན་གྱི་བློ་ཡི་ཁོ་དམིགས་གཏད་དང་ཁོ་དེ་ཡོད་པ་ཡིན་དུས། ད་རུང་ཡང་ལས་བསགས་པ་དང་དེ་ཡོང་གི་རེད། བག་ཆགས་བསགས་པ་ཡོང་གི་རེད། དེ་ཡིས་བག་ཆགས་ངན་པ་ཐམས་ཅད་ཟློག་པའི་གི་གཉེན་པོ་ལ་འགྲོ་གི་མ་རེད། བག་ཆགས་གསར་དུ་བསགས་ཡ་གི་ཁ་སྣོན་ལ་འགྲོ་གི་རེད། དེའི་ཕྱིར་ན་ད་བློ་མཐུ་བོ་ཆེ་དེ་འགྲོ་དགོས། བློ་མཐུ་བོ་ཆེ་ག་རེ་ཟེར་ན། ཆོས་ཉིད་ཟབ་མོ་འདི་འདྲ་ཅིག་གི་ནང་ལ་བློ་དེ་ག་དུས་ཡིན་ན་བཞག་ཐུབ་ན། མཉམ་པར་བཞག་དེ་ལ་ཡང་ནས་ཡང་དུ་འདྲིས་པར་བྱེད། བསམ་བློ་བཏང་དེ་འདྲ་ཞིག་བྱེད་ཀྱི་ཡིན་ན། བར་ཆད་གཡུལ་ལས་རྒྱལ་བ་ཡིན་གསུངས་པ་རེད། དེ་འདྲ་ཡིན་ཙང་ད་དེ་གསུངས་པའི་སྐབས་སུ་གསུངས་འདུག་ཟེར་བཞག་བཞག་དུས་འགྲིག་གི་མི་འདུག་ངས་དེ་འདྲ་འདི་སྐྱོར་ཡ་དེ་ཡང་སྤྱིར་བཏང་ད་དེ་བློ་གྲོས་རྒྱ་མཚོས་ཞུས་པའི་ནང་འདི་འདྲ་འདུག་ཟེར་ནས། ང་ཚོ་སྤྱིར་བཏང་བློ་གྲོས་རྒྱ་མཚོས་ཞུས་པའི་མདོ་དེ་ད་ལྟ་དབུ་མ་ཟེར་མཁན་ཐམས་ཅད་ཀྱིས་ཕལ་ཆེ་བ་གིས་བློ་གྲོས་རྒྱ་མཚོས་ཞུས་པའི་མདོ་དེ་གཙོ་བོ་བཞག་གི་ཡོད་རེད་བ། ཞུ་གི་ཡོད་རེད། དེ་ཚང་མས་ད་མཁྱེན་གྱི་ཡོད་རེད། བློ་གྲོས་རྒྱ་མཚོས་ཞུས་པའི་ནང་འདི་འདུག་དེ་འདུག་ཟེར་མཁྱེན་གྱི་ཡོད་རེད། དེ་ཡིན་ན་ཡང་ང་ཚོ་ལག་ལེན་ལ་བཀལ་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ད་སྡོམ་རྒྱབ་ཡོང་དུས་གནས་ཚུལ་དེ་འདྲ་ཞིག་འདུག་དེ་སུའི་ལས་འགན་རེད་འདུག་ཟེར་ན། ང་ཚོ་ཆོས་བྱེད་པ་ཚོ་གི་ཉམས་ལེན་རེད་འདུག་དཔེ་ཆ་ལྟ་མཁན་ཚོ་གི་ཡང་ཉམས་ལེན་འགན་རེད་ཤག་ཉམས་ལེན་བྱེད་མཁན་ཚོ་གི་ཡང་འགན་རེད་འདུག་བསམ་བློ་བཏང་མཁན་ཐམས་ཅད་ཀྱི་ཡང་འགན་རེད་ཤག་སློབ་སྦྱོང་བྱེད་མཁན་ཚོ་གི་ཡང་འགན་ཆེན་པོ་རེད་ཤག་ཐུན་བཏང་མཁན་ཐམས་ཅད་ཀྱི་ཡང་འགན་ཆེན་པོ་ཅིག་ཆགས་འདུག་མདོར་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཆེད་དུ་ང་ཚོ་སློབ་སྦྱོང་བྱེད། ཉམས་ལེན་བྱེད། སྒོམ་རྒྱབ། མཉམ་པར་བཞག་ག་ཚོད་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་། འདི་འདྲ་གི་ཅིག་གི་གསུང་རབ་ཅིག་གི་གཏིང་ཟབ་པོ། དོན་ཟབ་པོ་ཉམས་སུ་ལེན་ཐུབ་ན། ད་ནི་ཅིག་གི་སྐྱེ་བ་ཕྱི་མ་དང་ཅིག་གི་དེ་འདྲ་ལ་ཡང་རེ་མ་དགོས་པ། སྐྱེ་བ་འདི་ཚོ་ལ་ཡང་ཅིག་འབྲས་བུ་དངོས་གནས་ཐོབ་ཐུབ་ཡ་ཡོད་པའི་གི་ནུས་པ་བྱིན་རླབས་ཆེ་བ་སྟོབས་ཆེ་བ་དེ་འདྲ་ཞིག་འདུག་འདི་ང་རང་ཚོ་གིས་ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་བྱེད་ཀྱི་ན་དུས་ཚོད་འཕྲོ་བརླག་འགྲོ་གི་མི་འདུག་ཟེར། ད་འདི་རེད། དེ་མིན་ན་ང་ཚོ་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། ད་ལོ་དང་ཟླ་བ་ཞག་དང་ཟ་མ་མང་པོ་ཅིག་ལ་ཅིག་བྱེད་ཀྱི་ཡོད། སྒྲུབ་ཀྱི་ཡོད། འདོན་གྱི་ཡོད། ཅིག་བྱས་པ་ཡིན། བསྒོམས་པ་ཡིན་ཟེར་ལབ། ཡིན་ན་ཡང་བསྒོམས་པ་དང་བསྒྲུབས་པ་དེ་དངོས་པོའི་གནས་ཚུལ་དང་མཐུན་པ་ཅིག་ཡོང་གི་འདུག་དང་མི་འདུག་ལྟ་བའི་སྐབས་སུ་ལ་ཐེ་ཚོམ་ཆགས། ཕལ་ཆེར་མ་ཡོང་བའི་བཟོ་འདྲ་ཆགས། ད་དེ་འདྲའི་རེ་བྱས་ཡོང་དུས་ད་ནི་ཅིག་སོ་སོ་ཡིན་ན་ཡང་བློ་འགྱོད་ཡོང་ཡ། མཚམས་མཚམས་ལ་ནི་ཡང་ཆོས་ཟེར་ཡ་དེ་ལ་བྱིན་རླབས་གང་ཡང་མི་འདུག་ནུས་པ་མི་འདུག་ངས་ད་ག་ཚོད་ཅིག་བལྟས་པ་ཡིན། ད་ག་ཚོད་ཅིག་བསྒོམས་པ་ཡིན། ནུས་པ་ཐོན་ཡ་མི་འདུག་བསམ་བསམ་འདྲ་བོ་བྱས། ཡིན་ན་ཡང་རང་གི་སྒྲུབ་སྟངས་དེ་ནོར་སོང་བ་དང་། སྒྲུབ་ལུགས་དེ་ད་ནི་གསུང་རབ་དགོངས་འགྲེལ་དང་མ་མཐུན་པ་ཅིག་ཡོང་གི་འདུག་བ། དེ་ཧ་མ་གོ་བ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་ད་སངས་རྒྱས་ཀྱི་གསུང་རྩ་བ་ཆེན་པོ་འདི་འདྲ་ཞིག་འདུག་ཟེར་ནས་མར་ཞུས་བཞག་ན། དེ་ནི་ཡང་འགའ་ཤས་འགའ་ཤས་ཀྱིས་ཨོ་ད་འདི་ངས་སློབ་སྦྱོང་བྱེད་དགོས་འདུག་ཅིག་མཇལ་དགོས་ཀྱི་འདུག་དེའི་གསུང་རབ་དེ་མཇལ་དགོས་ཀྱི་འདུག་དེ་ལ་དགོངས་འགྲེལ་ཡོད་ན་ཡང་མཇལ་དགོས་ཀྱི་འདུག་དེའི་སློབ་སྦྱོང་ཅིག་བྱེད་དགོས་ཀྱི་འདུག་བསམ་པའི་བསམ་བློ་བཏང་ན། གང་ཟག་འགའ་ཤས་ལ་ཕན་སྲིད་པ་རེད་བ། དེ་འདྲ་ཡིན་དུས་དགེ་བསྐུལ་རེད་ད། མི་ལ་རས་པས་ཀྱིས་དེ་ལ་འཇུག་ཅིང་བསྐུལ་བ་ལ། བཀའ་དྲིན་དཔག་ཏུ་མེད་པ་ཡོད་གསུངས་པ་འདི་དེ་རེད་བ། ད་དེ་ལ་འཇུག་ཅིང་བསྐུལ་བ་ཟེར་ཡ་དེ་དེ་རེད་འདུག་བ། འཇུག་ཅིང་བསྐུལ་ཟེར་དུས་དེ་འདྲ་འདུག་ད། གསུང་རབ་ནང་ལ་དེ་འདྲ་གསུངས་བཞག་དགོངས་འགྲེལ་ནང་ལ་དེ་འདྲ་གསུངས་བཞག་དེ་ང་ཚོས་ད་སློབ་སྦྱོང་བྱས་ཉམས་ལེན་བྱས་ན་དེ་ལ་ཕན་ཐོགས་དེ་འདྲ་འདུག་ཟེར་ནས་དགེ་བསྐུལ་རེད་བ། དགེ་བསྐུལ་བྱས་པ་ཡིན་ན་ཨ་ནི་དེ་ལ་ནུས་པ་ཆེན་པོ་འདུག་བསམ་བྱས་ནས་གོ་སྐབས་ཅིག་བླངས་བྱས་ནས་ཞུས་པ་ཡིན། གཞན་ང་རང་ལུང་འདོན་མ་ཚར་གོང་ད་རུང་དེ་དུས་ཚོད་འཕྲོ་བརླག་ཞེ་པོ་བཏང་གི་འདུག་བ། དེ་ཡིན་ན་ཡང་ད་དེ་འགའ་ཤས་ལ་ཕན་ནའང་བསམ་པའི་འོ་དེ་འདྲ་གི་ཀུན་སློང་ཞིག་གིས་བྱས་ནས་ཞུས་པ་ཡིན།